རྒན་ལམ་རིམ་པ་རྗེ་བཙུན་བླ་མ་ཐུབ་བསྟན་འཕྲིན་ལས་དཔལ་བཟང་པོ་མཆོག་གི་རྣམ་ཐར་སྙིང་བསྡུས་བྱིན་རླབས་མྱུར་འདྲེན་ཞེས་བྱ་བ། ཕྱི་ཀུན་སྤྱོད་གཙང་བ་འདུལ་འཛིན་ཆོས་ཀྱི་རྒྱལ་པོ་བཞིན། ནང་བསླབ་ཁྲིམས་གཙང་བ་རྒྱལ་སྲས་ཞི་བའི་ལྷ་དང་འདྲ། ཆོས་དམ་པའི་བདུད་རྩིའི་ཆར་རྒྱུན་འཇོ་བའི་གཉེན་གཅིག་པུ། ཕ་སྙིང་གི་བླ་མ་མགོན་པོ་ཐུབ་བསྟན་འཕྲིན་ལས་མཆོག། བྲལ་མི་ཕོད་སྙིང་དབུས་དྲིན་ཅན་བཤེས་གཉེན་རྡོ་རྗེ་འཆང་། ཚིག་རྒྱང་ནས་འབོད་ཀྱང་མི་གསན་སྙམ་པའི་དོགས་པ་མེད། དོན་འགྲམ་ནས་བཙལ་ཀྱང་མི་རྙེད་སྙམ་པའི་རྣམ་རྟོག་མེད། ད་འོན་ཀྱང་དགྱེས་ཞལ་མཇལ་སྐབས་ཨེ་འདི་ཤིན་ཏུ་སྐྱོ། ཆོས་མི་ནུབ་བསྟན་པའི་རྒྱལ་མཚན་དེ་ཡང་རྒྱས་སོང་སྙམ། དོན་ཕན་བདེའི་སྣང་བའི་ཉིན་བྱེད་དེ་ཡང་ནུབ་སོང་སྙམ། ལམ་མ་ནོར་སྟོན་པའི་ས་མཁན་དེ་ཡང་སྟོར་སོང་སྙམ། ད་རྒྱལ་བ་གཉིས་པའི་རྒྱལ་ཚབ་དེ་ཡང་བརླག་སོང་སྙམ། དོན་དངོས་དེ་ལྟ་ནའང་རང་ལ་དད་པ་ཡོད་ན་བྱིན་རླབས་ལ་རྒྱང་རིང་ཐུང་མེད་སྙམ་དུ་ཡིད་ཆེས་ཀྱི་དད་པས་རང་གིས་རང་ལ་སེམས་གསོ་བར་བྱའོ། ད་ལམ་འདིར་ལམ་རིམ་བསྟན་པའི་བདག་པོ་རྒན་རྡོ་རྗེ་འཆང་མཚན་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་བླ་མ་དམ་པ་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་ཐུབ་བསྟན་འཕྲིན་ལས་དཔལ་བཟང་པོ་མཆོག་གི་རྣམ་པར་ཐར་པ་རྒྱ་མཚོ་ལྟ་བུ་ལས་ཆུ་ཐིགས་ཙམ་ཞིག་བརྗོད་དགོས་པའི་རྒྱུ་མཚན་ཡང་། རྗེ་བླ་མས་འབད་པ་ཆུང་ངུས་བླ་ཆེན་ཚོགས་འདུས་ལ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས། ཞེས་སོགས་ལྟར་རྒན་རྡོ་རྗེ་འཆང་མཆོག་གི་ཆོས་དང་མཐུན་པའི་མཛད་པ་རྣམ་ཐར་མདོར་བསྡུས་ཙམ་ཞིག་དད་གུས་རྣམ་པར་དཀར་བའི་མི་རྣམས་ལ་རྗེས་སུ་ཡི་རང་བའི་བསོད་ནམས་ཀྱི་དངོས་པོ་ཅུང་ཟད་ཙམ་ཞིག་ཐོབ་པའི་དོན་དུ་ཞུ་བ་ལ། ས་བཅད་ཀྱི་དབང་དུ་བྱས་ན་སྐྱེས་བུ་དམ་པ་རྣམས་ནི་རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་ཚུལ། རྟེན་དེ་ལ་ཡོན་ཏན་བརྙེས་ཚུལ། བརྙེས་ནས་བསྟན་པ་ལ་བྱ་བ་མཛད་ཚུལ་དང་གསུམ་ལས་མ་འདས་མོད། དང་པོ་དང་གཉིས་པ་ནི་རྒྱས་པར་ཞུ་མ་དགོས་པར་རྒན་རྡོ་རྗེ་འཆང་གང་གིས་མཛད་པའི་རྣམ་ཐར་ཀུན་གསལ་མེ་ལོང་དུ་གསལ་བས་འདིར་རྒྱས་བཤད་མི་དགོས། བཅོམ་ལྡན་འདས་ཀྱིས་ཀྱང་ངའི་བསྟན་པ་ལ་རིགས་དང་རུས་མི་གཙོ་སྒྲུབ་པ་གཙོ་ཞེས་དང་། འཕགས་པ་ཤཱ་རིའི་བུས་ཀྱང་ཧ་ཅང་ཕྱུག་པའི་ཁྱིམ་དང་ནི་དབུལ་པོའི་ཁྱིམ་དུ་མི་སྐྱེ་བར་བར་མའི་ཁྱིམ་དུ་སྐྱེས་ནས་ཀྱང་རབ་ཏུ་བྱུང་བར་བྱེད་པར་ཤོག་ཅེས་ཐུགས་སྨོན་མཛད་པ་བཞིན་རྒན་རྡོ་རྗེ་འཆང་ཡང་དེ་དང་རྗེས་སུ་མཐུན་པ་ཇི་ལྟ་བ་བཞིན་འབྱུང་བ་ནི་བརྗོད་མ་དགོས། རྟེན་དེ་ལ་ཡོན་ཏན་བརྙེས་ཚུལ་ལའང་ལུང་གི་ཡོན་ཏན་དང་རྟོགས་པའི་ཡོན་ཏན་བརྙེས་ཚུལ་གཉིས་ཡོད་པས། རྒན་རིན་པོ་ཆེའི་སྐུ་ཚེ་འདིར་སྐུ་གསུང་ཐུགས་གསང་བ་གསུམ་གྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་བརྙེས་ཚུལ་ནི། བདག་ལྟ་བུས་ཕྱོགས་ཙམ་ཡང་བརྗོད་ནུས་བྲལ་ཞིང་། རྩ་བའི་ཆ་ནས་གསུང་གི་བདུད་རྩི་ལ་ལོངས་སུ་སྤྱོད་མྱོང་མཁན་དག་གིས་རོབ་ཙམ་ངེས་ནུས་ལ། གཞན་གྱིས་ནི་བརྗོད་པར་ཤིན་ཏུ་དཀའོ། ལྷག་པར་ཇོ་བོ་བཀའ་གདམས་པའི་དགེ་བཤེས་ཆེན་པོ་དག་གི་ཡོན་ཏན་ནི་བུམ་ནང་གི་མར་མེ་བཞིན་དུ་ནང་ནས་གསལ་བས་ཕྱི་ནས་མཇལ་ན་ཞིབ་ཏུ་རྟོགས་དཀའ་བ་ཞིག་སྟེ། ཞུ་ལན་ནོར་བུ་ཕྲེང་བར་རང་གི་ཡོན་ཏན་སྦ་བྱ་ཞིང་གཞན་གྱི་ཡོན་ཏན་བསྒྲག་པར་བྱ་ཞེས་དང་། འཇམ་མགོན་ས་པཎ་གྱིས་ཀྱང་བླུན་པོ་ཡོན་ཏན་ཁར་བྱིན་ཅིང་མཁས་པ་ཡོན་ཏན་ཁོང་དུ་སྦེད་ཅེས་གསུངས་པ་ལྟར་ཡིན། དེ་བཞིན་རྒན་རྡོ་རྗེ་འཆང་ལྟ་བུར་ཆ་མཚོན་ན་བསྟན་པར་བྱ་བ་མཛད་ཚུལ་ལའང་བོད་དུ་མཛད་ཚུལ། རྒྱ་གར་དུ་མཛད་ཚུལ། སོག་ཡུལ་དུ་མཛད་ཚུལ། ནུབ་ཕྱོགས་ཡོ་རོབ་ཁུལ་དུ་མཛད་ཚུལ་སོགས་མང་དུ་མཆིས་ཀྱང་། བསྟན་འགྲོའི་དོན་མཛད་ཚུལ་ཡང་གཙོ་ཆེ་བའི་དབང་དུ་བྱས་ན་འཆད་རྩོད་རྩོམ་གསུམ་མཁས་བཙུན་བཟང་གསུམ་གྱི་སྒོ་ནས་བསྟན་འགྲོའི་དོན་མཛད་ཚུལ་དང་། དེ་དག་ཐམས་ཅད་གཅིག་ལས་ཀྱང་གཅིག་གལ་ཆེ་བ་ལྟ་བུ་ཡིན་མོད། འོན་ཀྱང་གསུང་གི་འཕྲིན་ལས་ཀྱི་མཛད་པ་ནི་བསྟན་འགྲོའི་དོན་དུ་བསམ་བཞིན་དུ་སྐྱེ་བ་བཟུང་བའི་གོ་དོན་གཙོ་བོ་ཡིན་པས། རྒན་རྡོ་རྗེ་འཆང་མཆོག་ནས་ཀྱང་ཐུབ་བསྟན་སྤྱི་དང་ཡང་སྒོས་ཞྭ་སེར་ལུགས་བཟང་འཛིན་པའི་འདུས་སྡེ་རྣམས་ཁ་འཐོར་ཞིང་ཉམས་དམའ་བར་མ་ཟད། མདོར་ན་རང་བསྟན་སྤྱི་བྱེ་བྲག་ཐམས་ཅད་རྣམ་པར་འཁྲུག་ཅིང་མི་བདེ་བར་འགྱུར་བའི་དུས་ངན་གཉན་འཕྲང་ཅན། སྤྱི་ལོ་2008ནས་བཟུང་ཤར་སྤོམ་གདན་ས་རྣམ་གཉིས་ཀྱིས་གཙོས་རང་ཅག་ཤུགས་ལྡན་པ་སྤྱི་ལ་ཆོས་ཀྱི་བཀའ་དྲིན་ཟད་མི་ཤེས་པ་ལྟ་བུར་སྣང་བ་ནི་རང་ཅག་ཕལ་ཆེ་བས་གསལ་པོར་མཁྱེན་དང་མཁྱེན་བཞིན་པ་དེ་ལྟར་ལགས། འདི་ལོ་2019ལོར་ཡང་གསུང་གི་བདུད་རྩིའི་བགོ་བཤའ་ཐ་མ་མཛད་པའི་དུས་གང་ཡིན་དུའང་དགོངས་པ་གཞན་དུ་གཏད་ཟིན་པའི་གོ་རྒྱུ་ཅན་གྱི་གསུང་འདི་ལྟར། ངས་ནི་ཐར་པའི་ལམ་ནི་སྟོན་པ་ཡིན། ཐར་པ་རང་ལ་རག་ལས་ཤེས་པར་བྱ། ཡང་ཡང་གསུངས་པ་དང་། གཞན་ཡང་ང་རང་གིས་བཤད་བསམ་པ་དང་སྟོན་བསམ་པ་ཚང་མ་སྟོན་ཚར་བ་ཡིན། སླར་ཡང་སྐུ་ཚེ་ཐ་མའི་ཚུལ་བསྟན་སྐབས་ཡང་རྒན་རིན་པོ་ཆེ་རང་གི་རྩ་བའི་བླ་མ་མཆོག་གིས་སྒུག་གནང་བ་དག་པའི་ཞིང་ཁམས་ཀྱི་སྣང་བ་གསལ་པོར་ཤར་བའི་གསུང་བཀའ་གསལ་པོ་ཕེབས་གནང་བ་དང་། དམ་གཙང་གཞན་ལ་ཡང་ཐུགས་དམ་འོད་གསལ་ལ་བཞུགས་པའི་དུས་ཡུན་ཚོད་དང་། མཇུག་གི་བྱ་བ་སུས་སྒྲུབ་དགོས་སོགས་ངོ་མཚར་བའི་ལྟས་བསྙེན་གནས་རྣམས་ཀྱི་ངག་ལམ་ནས་མང་དུ་ཐོས་ཀྱང་འདིར་ཐམས་ཅད་ཡི་གེར་བཀོད་པའི་ལོང་མ་བྱུང་། མཐའ་དོན་ཉིན་ཤས་སྔོན་ལམ་རིམ་བསྟན་པའི་བདག་པོ་རྒན་རྡོ་རྗེ་འཆང་མཚན་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་བླ་མ་དམ་པ་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་ཐུབ་བསྟན་འཕྲིན་ལས་དཔལ་བཟང་པོ་མཆོག་བོད་ལུགས་ས་ག་ཟླ་བའི་ཚེས་12ཉིན་ཉེ་འཁོར་བླ་གྲྭ་རྣམས་ཀྱིས་བླ་མཆོད་གསུང་བཞིན་པའི་མུ་ནས། ཚིག་མཚམས་ཕུལ་བྱུང་མཁྱེན་བརྩེ་ཆུ་འཛིན་འབུམ་དཀྲིགས་ཏེ་ཞེས་པ་ནས་ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཞེས་པའི་མཚམས་སུ། རྒན་རྡོ་རྗེ་འཆང་གི་ཞལ་སྒོར་རྒྱུ་བའི་དབུགས་ཀྱི་རྒྱུ་བ་མི་མངོན་པ་ལྟར་གྱུར་ཏེ་འོད་གསལ་མ་བུ་འདྲེས་པའི་མཉམ་གཞག་ལ་གནས་སོ། དེ་ལྟར་རྒན་རྡོ་རྗེ་འཆང་ཐུགས་དམ་འོད་གསལ་ལ་བཞུགས་པའི་རིང་ལའང་སྐུའི་གཟིགས་མདངས་རྒྱས་ཤིང་ཞལ་རས་ནས་བདུད་རྩི་དངུལ་ཆུ་དྭངས་ཆེན་ལྟར་འཁྲུངས་པ་དད་གུས་ཀུན་གྱི་མཐོང་ཆོས་སུ་ཡོད་ལ། སྐབས་ལ་ལར་དྲི་བཟང་ཕྱོགས་བཅུར་འཐུལ་བ་མ་ཟད། ལྷག་པར་རྒན་རྡོ་རྗེ་འཆང་གིས་མངོན་དུ་མཛད་བཞིན་པའི་ནང་གི་འོད་གསལ་ནི་འདི་ལྟ་བུ་ཞིག་གོ་ཞེས་མཚོན་པའི་ཆེད། ནམ་མཁའ་གཡའ་དྭངས་ཤིང་རླུང་གི་རྒྱུ་བ་འཇམ་ལ། འཇའ་ཚོན་གྱི་འོད་གུར་གསལ་ལ་རྒྱུན་རིང་དུ་གནས་པ་སོགས་ས་ག་ཟླ་བའི་ཚེས་15བར་ཐུགས་དམ་འོད་གསལ་ལ་ཉིན་ཞག་བཞིའི་རིང་ངོ་མཚར་ལྟས་དང་བཅས་བཞུགས་སོ། དེ་ཉིན་ཕྱི་དྲོ་བླ་མ་ཧེ་རུ་ཀ་ལ་ཚོགས་མཆོད་འབུལ་བས་དེ་མ་ཐག་རྒན་རྡོ་རྗེ་འཆང་ནི་བུ་ཕ་ཁྱིམ་དུ་གཤེགས་པ་ལྟ་བུར་དགའ་ལྡན་དག་པའི་ཞིང་དུ་གཤེགས་ཤིང་། སྐུ་གདུང་ཞུགས་འབུལ་ཟིན་པའི་རྗེས་ཡང་གདུང་ལས་རིང་བསྲེལ་དུ་མ་ཞིག་འཁྲུངས་པ་དང་། ཐུགས་ལྗགས་སྤྱན་གསུམ་ཡང་གདུལ་བྱ་རྣམས་ཀྱི་བསོད་ནམས་ཀྱི་ཞིང་དུ་བཞག་གནང་བའི་ཚོགས་བསགས་སྒྲིབ་སྦྱང་གི་ཞིང་དམ་པར་དུ་རྣམ་རྒྱལ་མཆོད་རྟེན་དང་དབྱེན་ཟླུམ་མཆོད་རྟེན་ཆེན་པོ་རྣམ་གཉིས་བཞེངས་པར་དེ་ཡང་འགྲོ་བའི་བདེ་སྐྱིད་འབྱུང་བའི་ཡུལ་དམ་པ་རྒྱལ་བའི་བསྟན་པ་ཡུན་དུ་གནས་པ་དང་བསོད་ནམས་ཀྱི་ཞིང་དུ་བཞུགས་པ་དེ་ཡང་སྐལ་བ་བཟང་། འོན་ཀྱང་སླར་ཡང་བསྟན་འགྲོའི་དཔལ་མགོན་དམ་པར་ཡང་སྲིད་མཆོག་སྤྲུལ་འབྱོན་རྒྱུའི་ཞལ་བཞེས་དངོས་སུ་མ་མཛད་ཀྱང་འགྲོ་དོན་འཕྲིན་ལས་ཀྱི་རྒྱུན་ནི་ནམ་ཡང་ཆད་མི་སྲིད་པས་སླར་ཡང་བསྟན་འགྲོའི་མགོན་དུ་དུས་མི་རིང་བར་འབྱོན་པ་ནི་ངེས་སོ། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག།